ཆར་པ་ཆད་ཡོད་རུ་མི་འདུག་ཆར་པ་ད་མདང་དགོང་དགོང་དག་ནས་ཆད་ཡོད། ད་ད་ལྟ་རྒྱག་བསྡད་ཡོད་རེད། ད་ད་རིང་ཏ་རིག་2་རེད། ད་སྤྱི་ཟླ་9་པའི་ཏ་རིག་2། ཆར་པ་ཡོད་མང་པོ་རྒྱག་གི་འདུག་ད་ཝལ་ཆུ་ག་འདྲས་ལྷང་མ་སོང་། ད་ད་ཝལ་ད་ག་འགྲོ་ཡ་རག་མ་སོང་། ད་དེ་ཨ་མ་ང་ཚོ་ཉིན་མཚན་ཨ་མ་ལག་པ་ཇ་དམ་དུ་ང་ཚོ་ཁ་ལག་བཟོ་ག་འགྲོ་བསྡད་ཡོད་རེད་ཡ། ཨ་མ་ག་བར་འགྲོ་དེ། ཡ། ད་ཁ་ལག་ཆུ་ལོར་ཉན་ཉན་ཉོན་ཟ་འདུག་མ་རེད་བ། ཁ་ལག་ར་ཕྱི་ལོགས་ནས་ཟས་ད་དེ་ཟླ་འོ་ཟ་ཡི་ཉིན་གུང་ཟ་ཡི་ད་དེ་རིང་ཞོགས་པ་ཟ་ཡི་ར། ད་བླ་མ་དགོང་དྲོ་ད་ཁ་ལག་ཅིག་ཟོས་ཇ་ཅིག་ཟོས་ག་འགྲོ་ཡི་ར་ད་ལྟ་བ། ཨ་ད་ད་ཆུ་ཆེར་འགྲོ་ཤག་ཆུ་བེད་ཆེར་འགྲོ་ཤག་ཆུ་དཔེ་ཆེན་པོ་ཆགས་ཤག་དེ་ར་ད་ད་འདི་ངེད་ལ་མི་འདི་ས་ཆ་ཨི་ཙམ་ཡོད་ར་ད་འདི་བི་མ་ཁྱུ་ཤི་ད་ད་ཨ་ནི་རླུང་རྟ་འགྱུར་ནི་ཡོད། ད་ལྟ་ཆུ་ཐད་ཀར་མི་འདུག་དེ་ནས་ཕར་འགྲོ་སོང་རེད། དེ་ད་ལྟ་ཆུ་དུ་ཟླ་བ་མ་འགྲོ་ད། ཤིང་ལུག་དེ་རེད་ཤི་ད་གསར་པ་ལུག་པ་དེ་རེད་ཤི། དེར་འགྲོ་ཡ་མི་འདུག་རྒྱ་གར་དེར་མ་འགྲོ་ལ་དེ་བ་ས་གང་ས་ས་གང་ས་དེ་ཆ་དུ་ད་ས། ད་ཉིན་བྱེད་དེ་ཆུ་དེ་ཡང་འགྲོ་ཤུགས་ཆེར་སླེབས་ན་དེ་ནང་དུ་གོང་གི་རེད། དེ་ནང་འབྱོར་ཁོ་ཁྱེད་ཉེན་ཁ་ཡོད་ད། ཨོ་ལོ་ལོ། ཨ་མ་ལོ་ཆི། མོ་རི་ར་བ་ཡ་དེ་ཡང་དེ་ལ། རི་ར་ད་ད། དམ་པ་དམ་པ་ཆ་དེ་ད། དེ་ལག་པ་སྤྲད་ག་མ། ཨ། ཆ་པར་གི་ལིང་ཡོད་རེད་ད་ད། ཆུ་ཆེར་འགྲོ་ད་ད། ང་རང་ཚོ་བོད་གཞུང་ཡ་ཐུགས་རྗེ་ཆེན་པོ་རེད། 93 འདི་RCC སི་མེན་འདི་མེན་ད་ང་ཚོ་མྱངས་ཤི་ད་ད། ཁབ་ཏུ་འགྲོ་དེ་ཤི་ང་རི་ངན་འགྲོ་ཡིན་ཟེར། རང་ཚོ་འདི་ངས་མཐོང་བ་ན་ཤི་ཡ་དེ་མ་ཆུ་ག་འདྲ་ཞུ་ན་སོ་ལེས། དེ་ནས་སྐུ་མདུན་བཀའ་དྲིན་དང་ང་ཚོ་བོད་པ་ལ་ཨིན་དི་ཤུགས་ཡོད་ཀྱི་ཡ་ང་ཚོ་ད་ད་དཔལ་རབ་གླིང་འགྲོ་བི་ཀོ་ལོ་ནི་ལ་དེ་ཅ་ཅ་ཡ་ཀྲབ་ཀྲབ་ཅིག་མ་བཟོས་མར་དིལ་ཁྱི་འདུག་ཡོད་མར་ད་ད། ཨིན་དི་ཤུགས་ཆེན་པོ་རང་ཚོ་བོད་ལུང་པ་བོད་མི་ལ། ཨ་ནི་ང་ཚོ་དེ་སོ་ངའི་ཀེམ་ར་ཆུ་ལེན་ཟེར། ང་ཚོ་གེ་ཊི་གལ་ཆེ་ཡོད་མ་རེད་རླུང་རྟ་གྱུར་ནི། ད་དེ་ཨིན་དི་ཡོད། ད་དེ་ང་ཚོ་ཁ་ལག་སོན་ཁྱི་འགྲོ་དེར་དེ་དེ། སྐལ་བཟང་ང་ཅི་བེག་འདི་ནང་ལ་ང་ཚོ་ཁ་ལག་ཡོད་རེད། ཨ་ནི་དེ་རིང་ཁ་ལག་ཞིམ་པོ་བཟོས་ཡོད་རེད་ང་ཚོས། ཨ་ནི་འདི་ང་ཚོ་སྙིང་རྗེ་ང་ཚོ་ཁྱི་ཅིག་འདུག་ཁ་ལག་ཡ། ངའི་ཁྱི་དེ་ཡོད། ད་ཐེང་ཕུ་ལི་ཡ། གནམ་གཤིས་སང་ཉིན་འགྲོ་ཞིག་འདུག་ད། འདུག་བྱས། ཝ་སའིཌ་ད་ད། ཝའོ། ཡ། ད་དེ་རུམ་ན་དེ་ཡ། གནམ་ད་ད། ཡེ་ཤེས་ཐེངས་མ་དང་པོ་ད་རྒྱུ་རིང་པོ་ཅིག་ལ་ཡ་ད་ག་དང་ས་ད། ད་ག་ཅེ་ཨན་ད་ད་ཝ་སའིཌ་ལ་ད་གནམ་གང་ས་ཐང་སོ་ད། ད་ད་ཆར་པ་མི་གི་རེ་ཤེས་མི་རུམ་ཐང་ཡ་གནམ་གཤིས་གཙང་མ་དེ་བ་ཤོ། ནང་རུམ་ནམ་དེ་ཆུ་ཨེ་འདྲ་ལི་མི་འདུག་ར། ད་དེ་ཆར་པ་ཆུ་བཀང་ཤོར་དེ་བལ་ཏིང་ན་ཡ་ཊོ་ལེ་ཊི་ན་བེད་སྤྱོད་བཏང་ཡ། ཆུ་ཡོད་ག་ལི། ད་ནང་ནས་ཆུ་ལོག་སླེབས་ར་དེ། ཁ་ལག་ཡིན་ས་ཆ་བི་ཆོས་ཀྱི་བཟོས་ཡིན། ཨ་ནི་ཀྲིང་མོ་བྱས། འདི་བིན་ཌི་སབ་ཇི་ངས་བཟོས་ཡིན་ཡ། འདི་སེ་བའི་སབ་ཇི་དེ་ཨ་མས་བཟོས་སོ། ད་དེ་ཡང་ཟ་ཡ་རེད། ཁ་ལག་ཡིན་ས་ཡ་དེ། དེ་ད་ཉ་ཅ་ཡ་པ་སྟ་ཟིན་གི་ལེ་ཤིང་ང་དིལ་ག་ལེར་གེ་ས། Mac and cheese. Mac and cheese མར་ད་འདི་མེག་ཨེན་མ་ས་ལ་རེད། མེག་ཨེན་མ་ས་ལ། ཉ་ཅ་ཡ་ཟིན་གི་ལེ་ཤ། ད་ངས་ཊྲའི་ཅིག་བྱུང་། དེ་མ་ནང་པོ་བཟོ་ཡོད་ནང་བཟོ་ཡོད། ཨ་ནི་སེ་བའི་ངོས་རྒྱུ་ཟ་ཡ་ལ་ཟ་ཡ་རེད། ད་ང་ཊྲའི་བྱས་འདི་ལོ། ཞིམ་པོ་འདུག་ཆུ་ལས་ཤིག་དེ་ན། गाइस, तो पहले मैंने ये वाला ना Mac and cheese खाया, लेकिन इसको क्या कहते हैं? So I call it mac and masala. मेरे दीदी ने बनाया है। It's really good, but the cheese one is way more better. So अभी के लिए यही से काम चलाना पड़ेगा। It's good though. Nice. དེ་ལྟར་མི་ནང་བ་ག་ཅིག་ཡོད་ཅ་ལག་དུ་ཚོ་ད་ད། ཉི་མ་ཤར་ཡོད་བསམ་སྒུག་སྡོད་ར། ཉི་མ་ཤར་ན་ཡིན་ཤ་དེ་སྐམ་ཤ་དོ། ད་ ད་སང་ཉིན་ནི་ཉི་མ་ཤར་བའི་སྨོན་ལམ་ཡོད། སང་ཉིན་གནམ་གཤིས་གཙང་མ་དེ་རེད་ཤག་ར། དེ་རེད་ད། གཞིས་ཆགས་ནང་མི་དེ་ངས་ཡོད་མ་རེད་ད། ད་འདི་ང་ཚོ་RCC སི་མེན་ར། ད་RCC སི་མེན་ནང་ལོགས་ཆུ་ལི་དེ་འདི་རྒྱབ་ལོགས་ཆུ་ར། འདི་ཆུ་དེ་ང་ཚོ་གཞིས་ཆགས་འགྲོ་དགོས་དེ་ཡན་ཆིན་ཏེ། ད་དེ་ར་ཤན་ནན་ནན་ཉོན་ཁྱི་ལེ་གོ་རེ་ལང་ཀ་ཡོད་མ་རེད་བ། དེ་ང་ཚོ་བོད་པ་ཚོས་ད་གིན་མཉམ་རུབ་བྱིན་ཡོད། འདི་དཀར་དེ་འདི་དཀར་རེད། བ་ལེ་པི་དཀར་ངས་བ་སྟོན་ར། ཆུ་ད་ད། རེན་བོ། དེ་ང་ཚོ་གཞིས་ཆགས་མི་ཡ་འདི་པུ་ར་རྡོ་དཀར་རེད། འདི་བྱས་ཨ་ཉན་རྡོ་བཞེས་ཡར་འཇུག་ར་ད། ཕ་གི་བི་ཡ། ཕ་གི་བི་རྡོ་པུ་ར་བཀང་ཡ། ད་དེ་རིང་གནམ་གཤིས་དཔེ་ཡག་པོ་སྟོན་སོང་། ང་ད་ལྟ་ཇིམ་ནས་མར་སླེབས་པ། ཇིམ་ནས་མར་སླེབས་ནས་ཨ་མ་འོ་ཚོ་ཡིན་ཅེ་ཝོག་བྱེད་སླེབས་རེད་ཡ། ད་ངས་ད་ལྟ་གོལ་ཀ་པ་ཟ་ག་ཁྱེར་སླེབས་པ། ང་ཚོ་གོལ་ཀ་པ་ཟ་དེ། གོལ་ཀ་པ་ཟ་དེ་ར་འདི་ཅི་ཉོབ་ཆ་རྒྱག་ར་ང་ཚོ་འདི་ཅར་ད་ནང་ལོགས་འགྲོ་ཡིན། དེ་ད་གོལ་ཀ་པ་ལགས་ལགས་ཡ། ཅཱཊ་པ་པ་ཌི་ཟ་དེ་རེད། ཉ་མ་ཆ་དུམ་དེ་རེད། ཞིམ་པོ་དེ་ཨ་མ། དེ་མ་ན་ལི་སུས་ཡག་པོ་གོ་བི་འདུག་ར། གི་ཇ་དེ་ར་དཔེ་ཞིམ་པོ་འདུག་ད། འདིར་དེ་ང་ཚོ་ཀ་ཏྲའི་ག་ཅི་ཧའི་ཝེ་ཡ། ཧའི་ཝེ་འགྲམ་ལ་མ་ན་ལི་ཨོ་པན་བྱས་ཤག་མ་ན་ལི་སུས་ད་འོ་དེ་ཟ་དེ་ཡོད། ད་དེ་ཉི་མ་དང་པོ་ཉི་མ་གཅིག་ཤར་གྱི་འདུག་ད་ཆུ་པུ་ར་སྐམ་ཚར་ད་ད། So guys, as you can see right behind me, पानी सारे सूख गया है, thankfully, and the weather is pretty good for the last two days. And guys, तो यहाँ से रास्ता नहीं है. For that, I have to ration and my fruits and my veggies to stay healthy. तो मैं ऐसे ही, like, यहाँ से ऐसे ही उठा के जाना पड़ेगा, like, it's so, but ठीक है यार, पहले तो ऊपर तक तो चल के जाना था, लेकिन हम लोगों ने, like, सारे लड़कों ने, like, मदद करके स्कूटी बाहर निकाल दिया, तो यहाँ तक वॉक करके आना पड़ता है, यहाँ से लेके कॉलोनी तक। रोड कब बनेगा? प्रॉब्लम तो है, लेकिन अब क्या कर सकते हैं, guys? So that's it, guys. I'm gonna end my vlog right here and stay tuned for my next vlog. I hope my next vlog is gonna be a something exciting rather than seeing all these floods and all that. So yeah, see you guys in my next vlog. Until then, take care, love y'all. Bye bye.